རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་14དང་། ཕྱི་ལོ་2024ལོའི་ཟླ་བ་9པའི་ཚེས་17རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལིར་རྟེན་གཞི་བྱས་པའི་ཇཱ་མི་ཡ་མི་ལི་ཡ་ཨིས་ལཱ་མི་ཡ་གཙུག་ལག་སློབ་གཉེར་ཁང་གི་གསར་འགོད་ལས་རིགས་སློབ་གཉེར་བ་རྣམས་དང་ཐུག་འཕྲད་གནང་བའི་སྐོར་དང་། ཐའེ་ཝན་དུ་གནས་འཁོད་སོག་པོའི་གཞུང་ཚབ་དང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་གཉིས་མཇལ་འཕྲད་གནང་བའི་སྐོར། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཧུན་སུར་རབ་རྒྱས་གླིང་དུ་འཚོགས་བཞིན་པའི་ཟླ་དྲུག་ཟབ་ཁྲིད་ཐེངས་11པར་གཟིགས་སྐོར་དུ་ཕེབས་པའི་སྐོར། ཤེས་རིག་ལས་ཁུངས་ནས་བོད་སློབ་ཁག་གི་ཚན་རིག་བརྟག་དཔྱད་ཁང་གི་དགེ་རྒན་རྣམ་པར་ནུས་པ་གོང་འཕེལ་གྱི་ལས་ཐོག་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གིས་སྣེ་ཁྲིད་པའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཇཱ་མི་ཡ་མི་ལི་ཡ་ཨིས་ལཱ་མི་ཡ་ཁ་ཆེ་གཙུག་ལག་སློབ་གཉེར་ཁང་གི་གསར་འགོད་ལས་རིགས་སློབ་གཉེར་བ་23དང་ལྷན་བཅར་དགེ་ལས་རྣམ་པ་དང་ཐུག་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་ལས་རིགས་སློབ་གཉེར་བ་རྣམས་ལ་འཛམ་གླིང་ཡང་རྩེར་གྲགས་པའི་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་། བོད་ཀྱི་ཁོར་ཡུག་གི་གལ་གནད། དེ་ནང་བཞིན་བོད་ནི་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ཆུ་བོའི་འབྱུང་ཁུངས་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་ཞིང་། ལོ་རྒྱུས་ཐོག་ནས་བོད་དེ་བཞིན་རྒྱ་དཀར་ནག་གཉིས་བར་བར་གནས་རྒྱལ་ཁབ་ལྟ་བུར་གནས་ཡོད་པ་གསལ་སྟོན་གནང་ཡོད་པ་རེད། So Tibet has historically played the role of a buffer between the two most populous nations, and if there is a solution to the Sino-Tibet conflict, I don't say Tibet issue because we have to give it the right status to the right cause, you know. So it's Sino-Tibet conflict, then there could be much more peace in the world. Then we are talking about a lot of geopolitical issues like relations between China and Pakistan, with Nepal, with Bhutan, with Burma, all together, you know. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ། ཡུལ་སྲོལ་གོམས་གཤིས་བཅས་པ་ཤུལ་མེད་དུ་རྩ་གཏོར་གཏང་རྒྱུར་དམིགས་ཏེ། སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བྱེད་བཞིན་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུངས་ཤིང་། བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཏེ། དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད། བོད་ཀྱི་དངོས་ཡོད་ལོ་རྒྱུས་ཀྱི་གནས་བབ་དེ་རྒྱལ་སྤྱིའི་སྟེང་ཞུ་གཏུག་གནང་བཞིན་ཡོད་པ་དང་། དེའི་ཁྲོད་ཨ་རིའི་སྲིད་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་ཐུབ་ཡོད་ལ། མུ་མཐུད་མཐུན་ཕྱོགས་རྒྱལ་ཁབ་གཞན་ཁག་ཏུའང་དེ་ལྟ་བུའི་ཁྲིམས་ཡིག་གཏན་འབེབས་ཡོང་སླད་འབད་འབུངས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། So I've traveled to about 24 different countries, 24, 25 different countries in the last two and a half years and tried to reach out to governments. And based on the change in strategy, we have worked very closely with the US Congress over the last 2 years, and now we got this Tibet Resolve Act, Resolve Tibet Act, into a law. And the United States is the only government that has a law on Tibet since 2002. Right? So we are now, our next step would be to see whether other like-minded countries can adopt similar positions. So that is where we are. དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མཐོ་སློབ་ཀྱི་དགེ་སློབ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སྐོར་དང་། སློབ་མའི་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་སོགས་གནང་ཡོད་པ་རེད། ཉེ་ལམ་ཕྱི་ཚེས་13རེས་གཟའ་པ་སངས་ཉིན་ཐའེ་ཝན་དུ་གནས་འཁོད་སོག་པོའི་གཞུང་ཚབ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་གཉིས་མཇལ་འཕྲད་གནང་འདུག། དེ་ཡང་ཐའེ་ཝན་དུ་བཅའ་བཞུགས་སོག་ཡུལ་གྱི་གཞུང་ཚབ་གསར་པ་སྐུ་ཞབས་གང་ཁུ་ཡག་ཏུ་མུར་བ་ཏར་མཆོག་གིས་གཙོས་པའི་གཞུང་ཚབ་གཞོན་པ་རྣམ་གཉིས་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཆེད་ཕེབས་ཀྱིས་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་མཇལ་འཕྲད་གནང་འདུག། སྐབས་དེར་སོག་པོའི་གཞུང་ཚབ་མཆོག་གིས་ཁོང་རང་ཉིད་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་སུ་ཆེད་བཅར་ཞུ་ཐུབ་པར་དགའ་ཚོར་དང་སྦྲགས། བོད་དང་སོག་ཡུལ་གཉིས་ལོ་རྒྱུས་ཐོག་ནས་མཛའ་བརྩེའི་སྤུན་མཆེད་ལྟ་བུའི་འབྲེལ་འདྲིས་ཡོད་པ་མ་ཟད། བོད་བརྒྱུད་ནང་བསྟན་ལ་དད་པ་ཞུ་མཁན་གཅིག་མཚུངས་ཡིན་པར་ཕྱོགས་ཕན་ཚུན་བར་ཆོས་དང་རིག་གཞུང་གང་ཅིའི་ཐད་ནས་འབྲེལ་ལམ་བྱུང་བའི་ཐུགས་རེ་གནང་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཞུང་ཚབ་མཆོག་ལ་དགའ་བསུའི་འཚམས་འདྲི་དང་སྦྲགས། ཐའེ་ཝན་དུ་བོད་བརྒྱུད་ནང་བསྟན་གྱི་གནས་སྟངས་དང་། བཙན་བྱོལ་གྱི་བརྒྱུད་རིམ་ནང་བོད་སོག་གཉིས་བར་གྱི་འབྲེལ་ལམ། བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དང་རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་གྱི་གནས་བབ། དམིགས་བསལ་ཨ་རིའི་བོད་དོན་ཁྲིམས་ཡིག་སྐོར་ལ་ངོ་སྤྲོད་གནང་འདུག། ཐེངས་འདིའི་མཇལ་མོལ་སྐབས་སུ་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་དང་ལྟ་གྲུབ་སློབ་དཔོན་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་མཉམ་ཞུགས་ཡང་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཉེ་ལམ་ཕྱི་ཚེས་15རེས་གཟའ་ཉི་མའི་ཉིན་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ། ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་11པར་གཟིགས་སྐོར་དུ་ཕེབས་འདུག། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་ཐོག་མར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་པོ་དགེ་བཤེས་ངག་དབང་སངས་རྒྱས་མཆོག་ལ་འཚམས་ཞུའི་མཇལ་ཕྱག་ཞུས་ཏེ། ཟླ་དྲུག་ཟབ་ཁྲིད་སྐོར་ལ་བཀའ་བསྡུར་གནང་འདུག་ཉིན་དེར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ནས་དགེ་སློབ་རྣམས་སྐོང་ཚོགས་ཀྱིས་མཛད་སྒོ་ཞིག་ཚོགས་འདུག་ཅིང་། སྐབས་དེར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་ཟབ་སྦྱོང་ཐོག་ལ་མཉམ་ཞུགས་ཡོད་པའི་སློབ་མ་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལས་མཆེད་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་རྣམས་རང་རྒྱུད་ལ་འཇགས་ཐབས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ནས་བསྐུར་བའི་མི་རེ་ངོ་རེ་ཡི་འོས་འགན་སྒྲུབ་ཐུབ་མཁན་གྱི་བོད་མི་ཞིག་བྱེད་དགོས་པའི་ལམ་སྟོན་གསུང་བཤད་གནང་འདུག་གཞི་རྩའི་མཐོ་སློབ་ནས་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཅེས་པའི་ཟླ་དྲུག་ཟབ་ཁྲིད་དེ་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ནས་ཕྱི་ལོ་2014་ལོ་ནས་བཟུང་ལོ་ལྟར་གོ་སྒྲིག་ཞུ་མུས་ཡིན་པ་དང་། ཐེངས་འདིའི་ཟླ་དྲུག་ཟབ་ཁྲིད་ཐེངས་11་པ་དེ་ཆགས་ཀྱི་ཡོད་པ་རེད། ཟླ་དྲུག་ཟབ་ཁྲིད་ཐེངས་11་པ་དེ་བཞིན་སྤྱི་ཟླ་7་པའི་ཚེས་1་ནས་སྤྱི་ཟླ་12་པའི་ཚེས་31་བར་འཚོགས་ཀྱི་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་ལ་སློབ་མ་23་དང་ཟུར་སྦྱོང་སློབ་མའི་ཁོངས་མོན་རྟ་དབང་ནས་སློབ་མ་དྲུག་དང་ཉི་འོང་ནས་གཉིས་བཅས་ཁྱོན་སློབ་མ་31་ཡོད་པ་རེད་འདུག་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་པ་ལམ་པུར་ཚན་རིག་ལྟེ་གནས་གཉིས་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་པའི་བོད་སློབ་ཁག་གི་ཚན་རིག་ལྟ་དཔྱད་ཁང་གི་དགེ་རྒན་རྣམ་པར་ནུས་པ་གོང་འཕེལ་གྱི་ལས་ཐོག་ཟབ་སྦྱོང་ཞིག་དབུ་འཛུགས་གནང་འདུག་བདུན་ཕྲག་འདིའི་ཕྱི་ཚེས་16་ནས་20་བར་ཉིན་གྲངས་ལྔའི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདི་ཡི་དབུ་འབྱེད་མཛད་སྒོར་ཚན་རིག་དང་བཟོ་ལས་ཞིབ་འཇུག་ལྷན་ཚོགས་ཀྱི་པ་ལམ་པུར་དུ་ཡོད་པའི་ཧི་མ་ལའི་སྐྱེ་དངོས་ཐོན་ཁུངས་འཕྲུལ་རིག་ལྟེ་གནས་ཁང་གི་འགན་འཛིན་སྐུ་ཞབས་སུ་དེཤ་ཀུ་མར་ཡ་དབ་ལགས་དང་། གོ་པལ་པུར་བོད་ཁྱིམ་སློབ་གྲྭའི་སློབ་སྤྱི་ཀརྨ་ཤེས་རབ་ལགས། ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་གཙོ་བཞུགས་གནང་འདུག་ཟབ་སྦྱོང་འདིའི་ནང་དུ་བརྟག་དཔྱད་ཁང་གི་ལག་རྩལ་ཡར་རྒྱས་གཏང་རྒྱུ་དང་། བརྟག་དཔྱད་ཁང་སྟངས་འཛིན་དང་ཡོ་བྱད་བེད་སྤྱོད་གཏོང་ཕྱོགས། བདེ་འཇགས་ལམ་སྟོན་སོགས་གཙོ་བོར་དམིགས་ཏེ་ཟབ་ཁྲིད་གནང་གི་འདུག་ལ། ཟབ་སྦྱོང་འདིའི་ཐོག་ལ་འཛིན་རིམ་10་པ་ནས་12་བར་གྱི་སློབ་གྲྭ་ཁག་22་ནས་དགེ་རྒན་དང་ཚན་རིག་བརྟག་དཔྱད་ཁང་གི་དོ་དམ་པ་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།